ད་ལྟའི་སེམས་འཕྲིན་དེ་ནི་བོད་ནང་ལོགས་ལ་བཞུགས་པའི་སྤུན་ཟླ་ཞིག་གིས། ང་ཚོ་ཕྱི་ལོགས་ལ་ཡང་ཡོད་པའི་བོད་རིགས་ཡོངས་ལ་ཡང་ཕུལ་གནང་པའི་སེམས་འཕྲིན་ཞིག་རེད། ཁ་སང་ཁོང་གིས་ང་ཡང་སྐད་འཕྲིན་ནས་འབྲེལ་བ་བྱས་རྗེས་བཀའ་མོལ་འདི་འདྲ་ཞིག་གསུངས་ཀྱིས། སྤུན་ཟླ་ལགས། ད་རེས་ངས་འདི་ནས་སྐྱོ་གདུང་དང་མིག་ཆུ་ལྷན་དུ་འདྲེས་པའི་སྙིང་གཏམ་འདི། དེ་སྔོན་ལོ་ངོ་མང་པོ་གོང་ནས་ཕ་ཡུལ་ནས་ཁ་གྱེས་ཟིན་པའི་མདོ་དབུས་ཁམས་གསུམ་གྱི་གཅེན་གཅུང་ཡོངས་ཀྱི་སྙན་ལམ་དུ་ཐུག་པ་ཅིག་གནང་རོགས། འདི་རྒྱུ་མཚན་ག་རེ་ཡིན་ཟེར་ན། ཕ་ཡུལ་ནས་ཉི་མ་ཤར་རྒྱུ་དེ་ཕར་བཞག་ད་དུང་སྐབས་རེ་མུན་ནག་འཁྲིགས། སྐབས་རེ་དྲག་ཆར་དང་རླུང་འཚུབ། དེ་དག་ཁྲོད་ན། བོད་མི་ཚོ་སྡུག་བསྔལ་ཡོད་ཚད་ཁོག་ཏུ་སྦས་ནས་མིག་མཐའ་ནས་མཆི་མས་འཁོར་བཞིན། ཤར་ནས་ཉི་མ་ཤར་བའི་རེ་སྒུག་བྱས་ནས་ལྷན་འཛོམས་ཀྱི་སྐལ་བ་དེ་ཡོང་བའི་སྨོན་ལམ་བཏབ་པའི་རྣམ་པ་དེ་མཐོང་འདུག་ད་རེས་ངས་འདི་ནས་གཞིས་ལུས་སྤུན་ཟླ་ཡོངས་ཀྱི་སེམས་པའི་རེ་བ་ལྟར། གཞན་ཡུལ་དུ་བཞུགས་པའི་ཤ་རུས་འདྲེས་པའི་བོད་རིགས་རྣམས་ལ་ཡང་ཞུ་འདོད་པ་དེ་ནི། ནང་བཀྲ་མ་ཤིས་ན་ཕྱི་དོན་མི་འགྲུབ་ཟེར་བའི་དཔེ་ལྟར། ཁྱེད་རྣམས་དེར་ཕན་ཚུན་འཆམ་མཐུན་གནང་ནས་རྡོག་རྩ་གཅིག་སྒྲིལ་གནང་རོགས། ང་ཚོ་འདི་ནས་གཞིས་ལུས་ཀྱི་སྤུན་ཟླ་ཡོངས་ཀྱི་སེམས་པའི་རེ་བ་བཅོལ་ས་དེ་ཁྱེད་ཚོ་ཡིན། འདི་ཕྱོགས་ལ་ཡང་དཀའ་ངལ་ག་ཚོད་འཕྲད་རུང་། ཆོལ་གསུམ་གྱི་སྤུན་ཟླ་ཚང་མས་ཕན་ཚུན་འཆམ་མཐུན་གནང་ནས་རྡོག་རྩ་གཅིག་སྒྲིལ་བྱས་བྱས། ང་ཚོ་ཕ་ས་ཟིན་བྱས་ཁྱེད་ཚོ་སྒུག་བསྡད་ཡོད། ཁྱེད་ཚོ་སྒུག་བསྡད་ཡོད། སྤུན་ཟླ་ཁོང་གིས་བཀའ་མོལ་འདི་འདྲ་ཞིག་གསུང་གིས། དེ་མ་ཐག་ཏུ་གུས་མོ་རང་ཉིད་ཀྱིས་ཁོང་ལ་ཕར་ལན་འདི་འདྲ་ཞིག་ཕུལ་བ་ཡིན། སྤུན་ཟླ་ལགས། ཁྱེད་ནས་ཁོར་ཡུག་འདི་འདྲ་ཞིག་གི་ཁྲོད་ནས། བློ་སྟོབས་ཆེན་པོས་བཀའ་མོལ་འདི་ལྟར་གསུངས་འདུག་ངོ་མ་ངའི་སྙིང་ལ་ཡང་ན་ཟུག་ཞེ་དྲག་བཏང་གིས། ད་རེས་ཁྱེད་ཀྱིས་གསུངས་པའི་བཀའ་མོལ་འདི་དག་ངས་ཕྱི་ལོགས་ལ་བཞུགས་པའི་བོད་རིགས་ཡོངས་ཀྱི་སྙན་ལམ་དུ་ཐུག་པ་བྱས་ཆོག་ཡིན་ནའི་ལས་ངའི་རེ་བ་ཞིག་ལ་ཡང་། སྤུན་ཟླ་ཁྱེད་ནས་སོ་སོ་རང་ཉིད་ཀྱི་བདེ་འཇགས་ལ་ཡང་ཐུགས་བསམ་བཞེས་རོགས། བློ་སྟོབས་ཅན་གྱི་མི་བུ་ཁྱེད་ལྟ་བུ་ང་ཚོ་མི་རིགས་དེ་ཡང་ཉུང་དྲགས་པ་རེད། ཉི་མ་སྤྲིན་པའི་འོག་ནས་དྭངས་པའི་དུས་གཅིག་ཤར་ཡོང་། ངས་ཁོང་ལ་འདུག་སེ་ཞུ་བས། དེ་མ་ཐག་ཏུ་ཁོང་གིས་ང་ཡང་ཐུགས་རྗེ་ལེགས་འབུལ་གྱི་དགའ་རྟགས་ཤིག་གནང་བྱས། ང་ཁོང་གི་སྐད་འཕྲིན་ནས་མར་ཕུད་འདུག་འདི་ནི་ཁོང་གི་བདེ་འཇགས་ཆེད་དུ་རེད། འདུག་སེ་ལྟ་དུས་སྤུན་ཟླ་ཁོང་གིས་བཀའ་མོལ་གསུངས་འདུག་སེམས་པ་སྐྱོ་བྱས་མིག་ཆུ་བཏང་གི་ཡོད་འདྲ། ང་རང་ཡིན་ནའི་སེམས་པ་སྐྱོ་བྱས་རང་དབང་མེད་པ་ཞེ་དྲག་ངུ་བས། ང་ཚོའི་ལས་དབང་དེ་དེ་འདྲའི་སྐྱོ་བོ་ལ་ཨ། ང་ཚོ་འདི་འདྲ་བྱས་ག་ཚོད་བར་དུ་བསྡད་དགོས་རེད།